བོད་ཀྱི་ཁོར་ཡུག་སྲུང་སྐྱོབ་མེད་པ་བཟོ་ཡ། བོད་ཀྱི་ཁོར་ཡུག་བེད་སྤྱོད་ད་སུ་གང་འདོད་བྱས་ནས་རྩ་གཏོར་བཏང་གི་ཡོད་རེད། ཨ་ནི་བོད་ནང་ལ་བོད་མི་རིགས་གྲངས་ཉུང་མི་རིགས་ལ་ཕར་བསྒྱུར་ནས། བོད་ནང་ལ་ད་བོད་མི་100ཐམ་པ་ཡོད་ས་ལ་རྒྱ་མི་རིགས་200ཐམ་པ་ད་སླེབས་ཚར་རེད། དེ་འདྲའི་གི་ད་བོད་མི་གྲངས་ཉུང་མི་རིགས་ལ་ཕྱིན་ཚར་རེད། ད་དེ་ག་ནང་བཞིན་གི་བོད་མི་གི་སྐྱེ་སྒོ་བཀག་བྱས། བོད་མི་ཡང་བསྐྱར་མང་པོ་ཡར་སྐྱེ་ཡ་མེད་པ་བཟོས་ནས། བོད་མི་ཉུང་རུ་བཏང་ཡ་གི་ཐབས་ཤེས་བྱས་རེད། བོད་མི་ལ་འཕྲོད་བསྟེན་གྱི་ཐོག་ནས། བོད་མི་འཕྲོད་བསྟེན་གྱི་ཐོག་ནས་བོད་མི་ཤི་ཡ་གི་མགྱོགས་ཚད་ཉེ་རུ་བཏང་ཡ། ག་ཚོད་ཤི་ཡ་མང་རུ་འགྲོ་ཡ་གི་ཐབས་ཤེས་བྱས་བྱས། བོད་ནང་ལ་བཙོན་པ་དེ་གི་དེ་བསད་རྡུང་བསྐོར། ད་དེ་ཙམ་མ་ཟད་པའི་ད་ཅིག་འཚོ་བའི་མཐུན་རྐྱེན་ལ་སོགས་གང་ཅིའི་ཆ་ནས་ད་རྦད་དེ་བོད་མི་ཤི་ཡ་གི་ད་མགྱོགས་ཚད་ཆེ་རུ་བཏང་གི་ཡོད་རེད། དེ་ག་ནང་བཞིན་གི་བོད་མི་ཚོ་སྡོད་ས་གི་ས་ཆ་དེ་ཁོར་རྒྱ་ཆུང་རུ་བཏང་བྱས། འབྲོག་པ་དེ་ཚོ་ཡིན་ན་འབྲོག་པའི་ས་ལ་བསྡད་མ་བཅུག་པ་བྱས། ས་ཆ་དེ་གི་དེ་ཕར་འཕྲོག་འབྲོག་པ་དེ་གི་དེ་རོང་པ་བཟོ་དགོས་ཟེར་བཙན་དབང་བཏང་སྟེ་ཚུད་དེ། གང་ལྟར་བོད་མི་ཟེར་མཁན་དེ་སྡོད་ས་གི་ས་ཆ་དེ་བོད་ཀྱི་ལུང་པའི་ནང་ལ་ས་ཆ་ཆུང་ཆུང་ཅིག་མ་གཏོགས་མེད་བཟོ་བྱས། བོད་མི་བསྡད་ས་ཉུང་རུ་བཏང་བྱས། བོད་མི་གནས་ས་གནས་ཡུལ་ཉུང་རུ་བཏང་བྱས། བོད་མི་གནས་མི་ཐུབ་པ་བཟོ་གི་ཡོད། དེ་ག་ནང་བཞིན་ད་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་ད་སྡུག་པོ་སྤྲད་ཀྱི་ཡོད་པ་དེ་རྣམ་པ་ཚོས་མཁྱེན་བཞིན་པ་དེ་རེད། བོད་པའི་ཆོས་པ་དང་དགོན་པ་གྲྭ་ཚང་ཟེར་མཁན་དེ་དགྲ་ཡི་དྭངས་མ་རེད། ད་འདི་དཔེ་དེ་བོད་མི་གི་དགོན་པ་དེ་གའི་དེ་ད་སྔོན་མ་60་རེ་གྲངས་ནས་རིག་གནས་གསར་བརྗེའི་སྐབས་ལ་ནི་བོད་ཀྱི་དགོན་པ་ཡོངས་རྫོགས་རྩ་གཏོར་བཏང་བྱས། བོད་ཀྱི་དགོན་པ་སྟོང་ཕྲག་མང་པོ་ཡོད་པའི་ནང་ནས་དགོན་པ་བཞི་མ་གཏོགས་ཚང་མ་རྩ་མེད་བཏང་། ད་དེའི་རྗེས་ནས་ད་བོད་པ་སོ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 ་དཀའ་ལས་བརྒྱབ། རྒྱུ་དང་ཚགས་དང་དེ་གི་འགྲོ་སོང་བཏང་བྱས་དགོན་པ་དེ་གའི་དེ་ཡར་བསྐྱར་གསོ་བྱས་ནས་དཔེ་དེ་ཡར་བཟོ་བ་རེད། ཡར་བཟོ་ཚར་ནས་ད་དེང་སང་ད་དགོན་པ་ཁག་དེ་གའི་དེ་ད་དཔེ་དེ་རྒྱ་མི་གི་སོ་ལྟ་བྱེད་ས་དང་འཐབ་འཛིང་བཏང་ས། ད་དཔེ་དེ་དགོན་པའི་གྲྭ་པ་ཟེར་བའི་སྐབས་ལ་ནི་དངོས་གནས་དྲང་གནས་དཔེ་དེ་དགྲ་ཡི་དྭངས་མ་ལ་བརྩིས་ནས་ད་ཐུགས་སུ་ཆེ་ཡོད་རེད། ད་དེ་ག་ནང་བཞིན་གྱི་བོད་པའི་སྐད་ཡིག་ད་བོད་མི་ཡིན་ན་བོད་སྐད་རྒྱག་མི་ཆོག་ས་གི་ད་མཚམས་ལ་སླེབས་བསྡད་ཀྱི་ཡོད་རེད། སློབ་གྲྭ་ཁག་གི་ནང་ལ་ནི་བོད་སྐད་བསླབ་མི་དགོས་པ་དང་བོད་སྐད་སྦྱང་མི་དགོས་ཡ་ད་བཟོ་ཡོང་གི་ཡོད་རེད། ཨ་ནི་ད་བོད་ཀྱི་སྐད་ཡིག་ད་བོད་ཀྱི་སྲོག་རྩ་རེད། བོད་ཀྱི་སྲོག་རྩ་གི་བོད་སྐད་ཡིག་དེ་མེད་བཟོ་ཅིག་ད་ཐུགས་སུ་ཆེ་ཡོད་རེད། ད་དེ་ག་ནང་བཞིན་གྱི་ད་རྒྱ་ནག་གཞུང་གིས་ང་ཚོ་ལ་ཅིག་བོད་གཞུང་དང་ང་ཚོའི་བར་ལ་འབྲེལ་མོལ་གནང་གི་སྐུ་ཚབ་བཏང་ཤོག་ཟེར་ཅིག་སྔོན་མ་དེ་ཚོ་སྙན་སེང་ཞུས་པ་རེད། ཨ་ནི་ག་ལེ་ག་ལེ་བྱས་དེ་གའི་དེ་འགྱུར་བ་གཏང་གི་གཏང་གི་བྱས་མཐའ་མ་མཐའ་མ་དེ་ལ། མཐའ་མ་མཐའ་མ་དེ་ལ། ཨ་ནི་གྲངས་ཉུང་མི་རིགས་ཟེར་མཁན་དེ་མེད་བཟོ་དགོས་འདུག་ཟེར་ད་བསམ་འཆར་བཏང་ཡོད་ཙམ་ལ་སླེབས། ད་ང་ཚོས་བཤད་པ་དེ་ཡོངས་སུ་རྫོགས་པ་དེ་ད་སྐྱག་རྫུན་ཡིན་པ་ཅིག་མགོ་སྐོར་བཏང་ཡ་ཡིན་པ་ཅིག་ད་གསལ་པོ་ཞེ་པོ་ཅིག་ད་བོད་ཡུལ་དེ་དཔེ་རྒྱ་ཡུལ་ལ་འགྱུར་ཡ་ཡིན་པ་ཅིག་ད་དེ་འདྲའི་གནས་ཚུལ་ཅིག་བོད་ནང་ལ་ཛ་དྲག་དེ་འདྲ་ཅིག་སླེབས་ཀྱི་ཡོད་རེད། བོད་ནང་ལ་མི་གཅིག་གིས་དབུགས་བཏང་དགོས་བྱུང་ན་དབུགས་བཏང་ས་མ་རག་དེ་ངེས་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། བོད་ནང་ལ་བོད་མི་ཡར་མར་འགྲོ་དགོས་བྱུང་ན་ཕྱི་རྒྱལ་ལ་འགྲོ་བ་ནང་བཞིན་གྱི་པ་སེ་གཅིག་ལེན། ཕར་ནང་ངོས་ནས་པ་སེ་གཅིག་ལེན། ཚུར་ནང་ངོས་ནས་པ་སེ་གཅིག་ལེན། ཏུ་གཅིག་ནས་བོད་ནང་ལ་ཕར་ཚུར་འགྲོ་ན་མ་གཏོགས། སོ་སོའི་རང་དབང་གི་ཐོག་ནས་བོད་ནང་ལ་འགྲོ་ཆོག་གི་ཡོད་མ་རེད། དགོན་པ་ཁག་དེ་གའི་དེ་ཡིན་ན་ཡང་ལྷ་ས་ནས་མར་ཁམས་ཁུལ་དང་ཨ་མདོ་ཁུལ་ལ་ཕར་སློབ་སྦྱོང་བྱེད་ག་འགྲོ་གི་ཡིན་འགྲོ་ཆོག་གི་ཡོད་མ་རེད། ཁམས་དང་ཨ་མདོ་ཁུལ་ནས་ལྷ་ས་ལ་ཡང་སློབ་གཉེར་བྱེད་ག་ཡོང་གི་ཡིན་ན་ཡོང་ཆོག་གི་ཡོད་མ་རེད། བཀག་བོད་མི་དེ་གའི་དེ་ག་ས་གནས་ག་ས་ག་ལ་དེ་གི་བཀག་བྱས་རང་དབང་སྤུ་ཙམ་མེད་པ་ཞིག་གི་ཐོག་ལ་བཞག་ཡོད་རེད། བྱས་ཙང་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཡོངས་རྫོགས་ད་རྩ་མེད་བཟོ་ཡ་གི་ད་དུས་ཚོད་ཅིག་གི་སྐབས་ལ་སླེབས་ནས་ད་དེ་འདྲའི་གི་དཔེ་ལས་འགུལ་དེ་རྒྱ་ནག་གཞུང་གི་བསམ་པ་ནག་པོ་ལས་འགུལ་དེ་བོད་རྒྱ་ཁྱབ་ལ་ད་དུས་ཚོད་ཅིག་ཕེབས་རེད། དེ་ཡིན་དུས་ད་བོད་མི་ཚོ་གིས་བཟོད་མ་ཐུབ་ནས་ད་དངོས་གནས་དྲང་གནས་དཔེ་ཤི་བ་དང་གསོན་པ་ཡིན་ན་ད་ཤི་བ་དགའ་འདུག་བསམ་པ་ཅིག་གི་ཐོག་ནས་ཨ་ནི་རང་ལུས་མེ་སྲེག་བཏང་བྱས་ཨ་ནི་དེ་གི་བོད་ཀྱི་སྡུག་བསྔལ་དེ་གི་དེ་ད། འཛམ་གླིང་རྒྱལ་སྤྱིའི་ཐོག་ལ་ཞུ་འབོད་བྱེད་ཀྱི་ཡོད་རེད། གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་དབུ་བཞུགས་པ་ཅིག་གིས་ད་འདི་ཅིག་ང་ཚོ་སྡུག་བསྔལ་དེ་འདྲ་ཅིག་འདུག་ཟེར་ནས་ཞུ་གི་ཡོད་རེད། གནང་གི་འདུག་བསམ་ཁོ་ཚོ་ཞུ་གི་ཡོད་རེད། ཁོ་ཚོ་བྱེད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་བོད་ནང་ལ་ཛ་དྲག་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ང་ཚོ་སྐྱབས་བཅོལ་བའི་ཕྱི་ལོགས་བསྡད་མཁན་གྱི་ང་ཚོ་བོད་མི་ལ་ཆ་བཞག་ན་ཡང་ང་ཚོ་ཛ་དྲག་གི་གནས་ལ་སླེབས་བསྡད་ཡོད་རེད། ད་ཛ་དྲག་གི་གནས་ལ་ཐེངས་དང་པོ་དེ་ང་ཚོ་བོད་མི་ཟེར་མཁན་དེ་གི་མིང་དང་ངོ་བོ་དང་བོད་མི་གི་མཚོན་རྟགས་ད་རྒྱལ་བ་རིན་པོ་ཆེ་རེད། ད་ ད་རྒྱལ་བ་རིན་པོ་ཆེ་དགུང་ལོ་ག་ཚོད་ཕེབས་ཡོད་རེད། ད་ཨ་ལེ་ང་ཚོ་མི་གཅིག་རེད་བ། མི་གཅིག་ཡིན་པའི་ཆ་ནས་ད་བསམ་བློ་གཏོང་དགོས་རེད་བ། རྒྱལ་བ་རིན་པོ་ཆེ་དགུང་ལོ་ག་ཚོད་ཕེབས་བསྡད་ཡོད་རེད། དགུང་ལོ་80་ཟིན་འགྲོ་བྱེད་ཀྱི་ཡོད་རེད། བྱས་ཙང་ད་རྒྱལ་བ་རིན་པོ་ཆེ་བཞུགས་ཡས་ཀྱི་དུས་ཚོད་དེ་ད་ག་ཚོད་མང་པོ་ག་ཚོད་ཕྱིན་ན་ཡང་ད་ཐུང་ཐུང་ཅིག་ཡིན་པ་ནི་ཐག་ཆོད་ཀྱི་ཡོད་རེད། ད་རྒྱུན་རིང་པོ་ནས་རྒྱུན་རིང་པོ་བཞུགས་ཐུབ་ཡས་ད་མི་ཡིན་པའི་ཆ་ནས་བཞུགས་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་བོད་མི་གི་ད་སྲོག་རྩ་ར་དེ་དཔེ་ཛ་དྲག་ཅིག་སྐབས་ལ་ང་ཚོ་སླེབས་ཀྱི་ཡོད་རེད། དེ་ཡིན་ཏེ་བོད་ཕྱི་ནང་གཉིས་ཀ་ལ་ང་ཚོ་ཛ་དྲག་གི་གནས་ཚུལ་ཅིག་སྐབས་ལ་ང་ཚོ་སླེབས་ཀྱི་ཡོད་རེད། དེ་ཡིན་ཏེ་ང་ཚོ་ཛ་དྲག་ལ་ཕོག་པ་ཅིག་ང་ཚོ་ལས་འགུལ་ཅིག་བྱེད་དགོས་རེད། ང་ཚོ་ལས་འགུལ་ཅིག་བྱེད་དགོས་ཀྱི་ཡོད་རེད། ལས་འགུལ་ཅིག་འཁྱེར་དགོས་ཀྱི་ཡོད་རེད། དེ་ཡིན་ཏེ་ད་ལྟ་ཐུག་གི་བར་དུ་རྣམ་པ་ཚོ་ཡག་པོ་གནང་ས་འདུག་ལ། ད་ཕྱིན་ཆད་ཡིན་ན་ཡང་དངོས་གནས་ཧུར་ཐག་བར་ཐག་གནང་དགོས་པ་དེ་གལ་ཆེན་པོ་རེད་ཟེར་ནས་དེ་ཅིག་ཞུ་སྙིང་འདོད་བྱུང་། ཨ་ནི་ད་ད་ལྟ་གི་ཛ་དྲག་གི་ལས་འགུལ་ཁ་སང་དེ་རིང་གི་མེ་སྲེག་བཏང་ཡ་དང་དེ་ཛ་དྲག་གི་ལས་འགུལ་ཡོང་ཡ་དེ་ང་དང་འབྲེལ་བ་ག་འདྲ་ཅིག་བྱུང་བ་རེད་ཟེར་ན། ད་རྣམ་པ་ཚོ་ཅིག་སྙན་སེང་ཞུས་ན། 1935་གི་ལོ་ལ་རྒྱ་མི་དམར་པོ་གིས་ཨ་མདོ་ཁུལ་ལ་བཙན་འཛུལ་ཐེངས་དང་པོ་དེ་བྱས་པ་རེད། བོད་ཀྱི་ས་ཆ་ལ་བཙན་འཛུལ་ཐེངས་དང་པོ་དེ་དེ་བྱས་པ་རེད། མའོ་ཙེ་ཏུང་གིས་དམར་དམག་གི་འགོ་ཁྲིད་ནས་ཨ་ནི་མདོ་སྨད་ཁུལ་ནས་ཨ་མདོ་ཁུལ་ནས་ཡར་བྱས་ཁམས་ཁུལ་ལ་ཡར་བཙན་འཛུལ་དང་པོ་དེ་དེ་བྱས་པ་རེད། དེ་དེ་བྱས་ནས་ཨ་མདོའི་ནང་ལ་མུ་གེ་དང་པོ་དེ་དེ་བྱུང་བ་རེད། ད་བོད་ཀྱི་ལོ་རྒྱུས་ནང་ལ་མུ་གེ་དང་པོ་དེ་སྐབས་དེ་དུས་བྱུང་བ་རེད། ད་དེ་ནས་བཟུང་བ་ཅིག་གི་ཨ་མདོ་རྔ་བའི་ས་ཁུལ་དེ་ལ་མི་ཐོག་གསུམ་གྱི་རིང་ལ་རྒྱ་ནག་དམར་པོ་འདིའི་འོག་ལ་འདི་སྡུག་སྦྱོང་མྱངས་ཡིན་དུས། སེམས་ཀྱི་རྨ་ཁ་དེ་རྩ་བ་ནས་སོས་མ་ཐུབ་ཅིག་ཡོད་སྐབས་དེ་ལ། ཨ་ནི་ད་ནས་2008་ཀྱི་ལོ་ལ། ཨ་ནི་ལྷ་སའི་ཞི་རྒོལ་དེ་སྐབས་དེ་ལ་ཨ་མདོའི་ནང་ལ་ཨ་མདོ་རྔ་བའི་ནང་ལ་མི་མང་སྒང་ལ་རྒྱ་མི་དམག་མི་གིས་མེ་མདའ་གང་བྱུང་བརྒྱབ་ནས་མི་23་སྡེབ་གཅིག་ལ་བསད། འདི་ག་ནང་བཞིན་ད་མི་མང་པོ་ཞེ་པོ་ཅིག་རྨས་བཙོན་ཁང་བཙུགས། ཨ་ནི་རྔ་བ་ཀིརྟི་དགོན་པ་ཟེར་མཁན་དེ་དགོན་པ་དེ་ཡོངས་རྫོགས་མཐའ་ཡོངས་རྫོགས་པའི་དམག་གིས་བསྐོར་བྱས་དགོན་པ་དེ་བཙོན་ཁང་གི་ངོ་བོ་ལ་ཕར་བསྒྱུར། ཨ་ནི་གྲྭ་པ་ཡོངས་རྫོགས་ཨ་ནི་བཙོན་པའི་ངོ་བོ་ལ་ཕར་བསྒྱུར་བྱས་སྡུག་སྦྱོང་མནར་གཅོད་ཚད་མེད་བཏང་། ད་དེ་ག་ནང་བཞིན་དེ་རྗེས་ལ་ཡང་ཕུན་ཚོགས་ཟེར་མཁན་དེ་ཡང་རང་ལུས་མེ་སྲེག་བཏང་སྟེ་དེ་རྗེས་ག་ལ་ཡང་རྔ་བ་ཀིརྟི་དགོན་པ་དེ་བཙོན་ཁང་ངོ་བོ་ལ་ཕར་བསྒྱུར་བྱས། ཨ་ནི་དཔེ་དེ་ག་གྲྭ་པ་དེ་གའི་དེ་སྡུག་པོ་ཚད་མེད་བཏང་། ད་དེ་གའི་དེ་ནི་རྣམ་པ་ཚོ་གསར་འགྱུར་སྔ་ཕྱི་གང་གི་ནང་ད་རྣམ་པ་ཚོ་མཁྱེན་བསྡད་ཡོད་རེད། ད་དེ་འདྲའི་གི་སྡུག་པོ་སྤྲད། དེ་འདྲའི་གི་སྡུག་པོ་ག་ཚོད་སྤྲད་པའི་ནང་བཞིན་གི་བོད་མི་ལ་ཡིན་ནའི་སེམས་ནང་ལ་དཔེ་སྡུག་བསྔལ་མ་བཟོད་པ་དེ་ཁོ་རང་བཞིན་གྱི་ཡོང་བསྡད་ཡིན་དུས། ཨ་ནི་ས་གནས་དེ་ནས་མེ་སྲེག་བཏང་ཡ་དང་དཀའ་ངལ་དེ་མེ་སྲེག་བཏང་ཡ་གི་ད་ཛ་དྲག་གི་གནས་ཚུལ་དེ་ཐེངས་དང་པོ་ཡོང་ས་དེ་དེ་ནས་ཡར་ད་འཕེལ་གྱི་ཡོང་ཡ་དེ་འདུག་སེ་ཡོང་བསྡད་ཅིག་རེད། མའོ་ཙེ་ཏུང་གི་རྣམ་རྒྱལ་ཁོ་རང་ལ་གསུང་རྩོམ་ཅིག་ཡོད་རེད། གསུང་རྩོམ་དེ་ནང་ལ། གང་ན་ངོ་རྒོལ་ཡོད་ན་དེ་ལ། གང་ལ་དྲག་གནོན་ཡོད་ན་དེ་ན་ངོ་རྒོལ་ཡོད། ཁོ་རང་གི་གསུང་རྩོམ་ནང་དེ་ཡོད་རེད། དངོས་ཡོད་གནས་ཚུལ་དེ་རེད། གང་ལ་དྲག་གནོན་ཤུགས་ཆེ་ཡོད་ན་དེ་ན་ངོ་རྒོལ་ཤུགས་ཆེ་ཡོང་གི་ཡོད་རེད། ཨ་མདོ་རྔ་བའི་ནང་ལ་དྲག་གནོན་ཤུགས་ཆེ་བྱུང་བ་ཡིན་དུས་དེ་ནས་ངོ་རྒོལ་ཤུགས་ཆེ་བྱུང་བ་རེད། དེ་མའོ་ཙེ་ཏུང་གིས་བཤད་པ་དེ་ག་རང་རེད། བྱས་ཙང་དེ་ཡིན་དུས་ཨ་མདོ་རྔ་བའི་ནང་ལ་ངོ་རྒོལ་ཤུགས་ཆེ་བྱུང་བ་རེད། དེ་ཡིན་དུས། ད་ཨ་མདོ་རྔ་བའི་ནང་ལ་ད་སྔ་ཕྱི་བསྡོམས་པའི་ད་མི་མང་པོ་ཞེ་པོ་ཅིག་གིས་ད་རང་སྲོག་བློས་བཏང་བྱེད་ཐུབ་བྱས་རེད། ད་དེ་ཙམ་མ་ཟད་པའི་ད་བོད་ཡོངས་རྫོགས་ལ་ད་ཁ་སང་དེ་རིང་བོད་ཡོངས་རྫོགས་ལ་ཁྱབ་ཀྱི། ད་ད་ལྟ་ཐུག་གི་བར་དུ་མི་107་གིས་ད་རང་སྲོག་བློས་བཏང་བྱེད་ཐུབ་ཆགས་བསྡད་ཡོད་རེད། ད་འདི་ཁ་ཤས་ཀྱིས་དྲི་བ་ཅིག་སླེབས་ཀྱི་ཡོད་རེད། རང་སྲོག་བློས་བཏང་ནས་མེ་སྲེག་བཏང་ཡ་དེ་འཚེ་བའི་ལས་རེད། ཡིན་གྱི་རེད་རེད། དེ་འགྲིག་གི་མི་འདུག་ཟེར་མཁན་ཁག་ཅིག་ཡོང་གི་ཡོད་རེད། ད་འདི་འཚེ་བའི་ལས་མ་རེད། མིན་པའི་རྒྱུ་མཚན་དེ་ག་རེ་ཟེར་ན། གཙོ་བོ་དེ་འཚེ་བ་ཡིན་དང་མིན་དེ་སེམས་པའི་ཀུན་སློང་ལ་རག་ལས་པ་ཅིག་ཆགས་བསྡད་ཡོད་རེད། སེམས་པའི་ཀུན་སློང་གི་ཐོག་ནས། འཚེ་བ་བྱས་ཡིན་ན་འཚེ་བ་རེད། སེམས་ཀྱི་ཀུན་སློང་གི་ཐོག་ནས་འཚེ་བ་མ་བྱས་ཡིན་ན་འཚེ་བ་མ་ཡིན་པ་རེད། དཔེར་ན་ཆ་བཞག་ན་བདག་ཅག་གི་སྟོན་པ། བདག་ཅག་གི་སྟོན་པའི་མཛད་པ་གཅིག་གི་ནང་ལ། ཨ་ནི་སྟག་མོ་མ་བུ་ལྔ་ལ་སྲོག་སྐྱོབ་པའི་ཆེད་དུ་རང་གི་སྐུ་ལུས་སྦྱིན་པ་བཏང་སྟེ། དེ་སོ་སོའི་སྲོག་སོ་སོས་བློས་བཏང་རེད། དེ་ལ་ནི་ས་གནས་དེ་ལ་དེང་སང་སྟག་མོ་ལུས་སྦྱིན་ཟེར་ནས་ང་ཚོ་གང་ག་གི་རྩ་བ་ཆེན་པོ་ཟེར་ནས་ང་ཚོ་གང་ག་གནས་སྐོར་འགྲོ་ས་བལ་ཡུལ་ནང་གི་དེ་རེད། ས་གནས་དེ་རེད། བྱས་ཙང་དེ་ཡང་སྟག་མོ་མ་བུ་ལྔ་གི་དོན་དག་ལ་མ་བུ་ལྔ་གི་སྲོག་སྐྱོབ་པའི་ཆེད་དུ་བློས་བཏང་བ་ཅིག་རེད། དེ་ལ་ང་ཚོ་དེ་འདྲའི་རྩ་བ་ཆེན་པོ་བརྩི་གི་ཡོད་ན། ང་ཚོ་བོད་ནང་དེ་གའི་བོད་མི་དེ་གའི་དེ་བོད་མི་ས་ཡ་དྲུག་གི་བདེ་དོན་གྱི་ཆེད་དུ། བོད་བསྟན་པ་ཆབ་སྲིད་ཀྱི་བདེ་དོན་གྱི་ཆེད་དུ། སོ་སོ་སྲོག་བློས་བཏང་རེད། དེ་ཡིན་ཏེ་ཁོ་འཚེ་བའི་ལས་རྩ་བ་ཉིད་ནས་རེད་དེ་ཡོད་མ་རེད། འཚེ་བ་ཟེར་མཁན་དེ་མི་ལ་གནོད་པ་ཅིག་བྱེད་དགོས་ཀྱི་ཡོད་རེད། འཚེ་ཟེར་ན་མི་ལ་གནོད་པ་བྱེད་ན་འཚེ་བ་ཟེར་གྱི་ཡོད་རེད། ད་ད་ལྟ་ཅིག་སྲོག་སོ་སོའི་གཟུགས་པོ་ལ་མེ་འབར་ཡ་དེ་འཚེ་བ་མ་རེད། དེ་རྩུབ་པོ་ཅིག་རེད། རྩུབ་པོ་སྤྱོད་པ་ཅིག་རེད། སྤྱོད་པ་རྩུབ་པོ་རེད། འཚེ་བ་མ་རེད། བྱས་ཙང་དེ་འཚེ་བའི་ལས་མ་རེད། བྱས་ཙང་བོད་མི་ས་ཡ་དྲུག་གི་བདེ་དོན་གྱི་ཆེད་དུ། ཨ་ནི་སོ་སོའི་སྲོག་བློས་བཏང་ཅི་ཐུབ་བྱས་ཡིན་ཏེ་དེ་འཚེ་བའི་ལས་མ་རེད་ཟེར་ན་ང་ཚོ་ག་ཚོད་ཡིན་ད་བཤད་ཀྱི་ཡོད། གང་ཡིན་ཟེར་ན་ཁོ་གཙོ་བོ་དེ་ག་རེ་ཟེར་དགོས་རེད། ཀུན་སློང་ལ་རག་ལས་རེད། ཀུན་སློང་རྣམ་པར་དག་པ་ཅིག་ཀུན་བྱས་ཡིན་ཏེ་ཁོ་འཚེ་བའི་ལས་མ་རེད་ཟེར་ནས་བཤད་གཙོ་བོ་དེ་རེད། ཨ་ནི་ཡང་ཁག་ཅིག་གིས་ད་ད་ལྟ་དེ་འདྲའི་མེ་སྲེག་བཏང་ན་དེ་ཕན་ཐོགས་ཅིག་བྱུང་ཡོད་རེད་ཡོད་མ་རེད། ཨ་ནི་ལུང་པ་ཁ་ཤས་ནང་ལ་མི་གཅིག་གིས་སྲོག་བློས་བཏང་ཚེ་རྒྱལ་ཁབ་ཁོ་རང་འགྱུར་བ་བཏང་མཁན་བྱུང་ཐུབ་པ་རེད། ང་ཚོས་བལྟས་ནས་མི་100་ལྷག་ཙམ་ཞིག་དེ་བྱས་ནས་འགྱུར་བ་བཏང་ཐུབ་ཀྱི་མི་འདུག་ག་གེ་ཡོང་གི་མི་འདུག་ཕན་ཐོགས་མི་འདུག་དེ་མ་ཡིན་པ་ཅིག་བྱེད་དགོས་འདུག་ཟེར་མཁན་ཡང་དེ་འདྲའི་དྲི་བ་དྲི་མཁན་ཡོང་བསྡད་ཡོད་རེད། སྐད་ཆ་བཤད་མཁན་ཡོང་བསྡད་ཡོད་རེད། ང་ཚོས་ཁ་གཏད་བཅག་ས་གི་མི་གི་གནས་སྟངས་དེ་ག་རེ་རེད། རྒྱལ་ཁབ་གཞན་གྱི་ཁ་གཏད་བཅག་ས་གི་མི་གི་གནས་སྟངས་དེ་ག་རེ་རེད། དེ་ལ་བསམ་བློ་བཏང་དགོས་ཡོད་རེད། ང་ཚོས་ཁ་གཏད་བཅག་ས་དེ་འཛམ་བུ་གླིང་གི་ཁོ་ལ་འཛེམ་ཟོན་བྱེད་ས་མི་གཅིག་རེད། ད་ལྟ་མི་གཅིག་ཚེ་དཔེ་དེ་མེ་སྲེག་བཏང་ས་ལུང་པ་དེ་འཛམ་བུ་གླིང་གི་ཁོང་ཚོ་ལ་འཚེར་སྣང་བྱེད་དགོས་ས་མི་ཟིག་རེད་དེ་ཡོད་མ་རེད། སྐད་ཆ་བཤད་ཐུབ་ཀྱི་ཡོད་རེད། དེ་སྐོར་ལ་དཔེ་ཚགས་པར་ཅིག་རྒྱབ་ཐུབ་ཀྱི་ཡོད་རེད། སྐད་ཆ་བཤད་ཐུབ་ཀྱི་ཡོད་རེད། འདྲ་མི་འདྲ་གང་བྱེད་ཐུབ་ཀྱི་ཡོད་རེད། ང་ཚོ་སྐབས་དེ་དེ་ལ་དེ་འདྲ་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲའི་ནུས་པ་ཐོན་བྱས་ན་ཁོ་གནས་ཚུལ་ཁ་ཁ་ཅིག་རེད། གནས་སྟངས་འདྲ་གི་ཡོད་མ་རེད། ད་དེ་ག་ནང་བཞིན་གྱི་གྲུབ་འབྲས་ཐོན་ཡོད་